Welcome back to Deep Platform. Please subscribe. བཀྲ་ཤིས་བདེ་ལེགས། ད་དེ་རིང་ངས་བོད་རིགས་གཞོན་ནུ་ཚོས་མི་གི་སྐྱོན་ལ་བལྟས་ནས་རང་སྐྱོན་སྤོང་རོགས་གྱིས་ཟེར་ཡ་གི་འབོད་སྐུལ་ཅིག་ཞུ་གི་ཡོད། སྐད་ཆ་འདི་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ལོ་ཨ་ནི་ཀུན་མཁྱེན་ཁྲི་དགའ་ཟེར་ཡ་དེ་ལ་ཡང་གི་ཆབ་མདོ་བ་འདྲ་པོ་ཅིག་ས་རི་སྒོ་བརྒལ་བལྟས་ན། གྲུ་གཏོང་ཚེ་ག་རེ་ཟེར་རྡོ་ཤུགས་ཆེ་ཡོང་ཡིན་ན་ཅིག་ལབ་ཤག་ཕལ་ཆེར་ཁོའི་མིང་རྡོ་ཤུགས་ཆེ་ཡོང་ཡིན་པ་འདྲ། ཨ་ནི་ཁོས་བཤད་པ་དེ་མཐོང་ནས་ང་དངོས་གནས་ཧང་སང་ཡ་འདྲ་པོ་ཅིག་ཆགས་ལ། ད་དངོས་གནས་བོད་པ་གཞོན་ནུ་དེ་ཚོ་ཨ་ནི་འབོད་སྐུལ་ཅིག་ཞུ་དགོས་འདུག་དྲན་བྱུང་། མི་འདི་གི་སྐད་ཆ་བཤད་སྟངས། ཨ་ནི་རྣམ་འགྱུར་བསྟན་སྟངས་འདི་ལ་བལྟས་ནས་རང་ལ་འདི་ལྟ་བུ་གི་སྐྱོན་ཡོད་ན་ཕར་སྤོང་དགོས་ས་རེད་ཟེར་ཡ་དེ་ཡིན། མི་འདི་གི་སྐད་ཆ་བཤད་སྟངས་ལ་ཨ་ནི་ཀུན་མཁྱེན་ཁྲི་དགའ་ཟེར་ཡ་དེ་ལ་ཁྱོད་ད་ལྟ་ཇོ་ཁང་གི་འདི་ག་བ་ཅིག་སླེབས་ཤོག་ཁོ་དེ་བ་ཅིག་སླེབས་ཤོག་ཨ་ནི་ང་གཉིས་ཀྱི་སྤུན་པ་དུག་མང་པོ་ཅིག་བཟོ་དགོས་ཡ་ཡོད་ཟེར་དེ་འདྲ་ཅིག་འབོད་བསྡད་ཀྱི་འདུག་སྐད་ཆ་བཤད་སྟངས་དང་རྣམ་འགྱུར་ལྟ་སྟངས་ལ་བལྟས་ན་དུས་རབས་19པ་གི་མི་རེད་མ་གཏོགས། ད་དུས་རབས་21པ་ལ་སྐད་ཆ་འདི་འདྲ་བཤད་མཁན་དེ་ཐ་ལི་པན་འདྲ་པོ་དང་དེ་ནི་ཁམས་པ་གི་ལུང་པ་ལ་མ་གཏོགས་ཡོད་མ་རེད། མི་གི་རྣམ་འགྱུར་དང་སྐད་ཆ་བཤད་སྟངས་ལ་བལྟས་ན་ད་རུང་མི་ཡོངས་སུ་རྫོགས་པ་མ་འགྲིག་པ་གཤིས་ཀ་མི་ཡིན་པ་ཞིག་གཅན་གཟན་དྲེད་མོང་འདྲ་པོ་གི་གཤིས་ཀ་ཞུགས་བསྡད་པ་དེ་འདྲ་ཅིག་ཆགས་ཤག་དེ་མཐོང་དུས་ང་དཔེ་སེམས་སྐྱོ་པོ་ཆགས་ཤིང་། ཨ་ནི་ངས་ནི་ད་ང་ཚོ་ཁམས་པ་ཟེར་དེ་དཔེ་འདི་འདྲ་གི་མི་གི་ནང་ལ་སྡུག་པོ་འདི་འདྲ་ཡོད་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་གི་ནང་ལ་འདི་འདྲ་པོ་མི་གུས་ཞབས་མེད་མཁན། ཡོན་ཏན་མེད་མཁན། ཨ་ནི་དུས་རབས་18 19པ་གི་ནང་གི་རྐུན་མ་ཇག་པ་གི་སྐད་ཆ་བཤད་སྟངས་བཤད་མཁན་དེ་ཁམས་ལ་མ་གཏོགས་མེད་པའི་རྒྱུ་མཚན་ག་རེ་ཡིན་ན། ད་ཁམས་འདི་ཅིག་ཡོན་ཏན་མེད་ས་འདྲ་སྡུག་པོ་ཅིག་མིན་འགྲོ་དེ་ང་རང་སེམས་པ་སྐྱོ་པོ་འདྲ་པོ་ཆགས་སོང་། ཡང་བསྐྱར་ལ་བསམ་བློ་ཞིག་གཏོང་པ་ཡིན། ད་དེ་རེད་མི་འདུག་འདི་འདྲ་པོ་དེང་སང་ཁམས་པ་ཡོན་ཏན་མེད་མཁན་མི་དེ་ཉུང་ཉུང་རེད་ག་མི་འདྲ་སྡུག་པོ་ཁ་ཤས་ཅིག་གིས་ཨ་ནི་ཚེས་བཟང་གོང་དེ་ཞུ་ལི་ཅིག་མཛད་ཟེར་གཏམ་དཔེ་ཅིག་ཡོད་རེད། དེ་རེད་ཤག་མི་སྡུག་པོ་ཉུང་ཉུང་ཅིག་གིས་ཁམས་པ་ཤི་དེ་འཕྲོ་བརླག་གཏོང་ནག་པོ་བཟོ་བསྡད་ཀྱི་འདུག་མ་གཏོགས་ཡང་བསྐྱར་དུ་བསམ་བློ་གཏོང་། ཁམས་པ་ཟེར་གྱི་དེ་ཚང་མ་དེ་འདི་འདྲ་ཅིག་ཨེ་ཡིན་དེ་བསམ་བློ་གཏོང་པ་རེད་མི་འདུག་འདིའི་རྗེས་དུ་ང་ཚོ་དེང་སང་མི་འཇོན་ཐང་ཅིག་དེ་ཚོ་དངོས་གནས་བྱས་ན་མང་ཆེ་བ་དེ་བོད་ཀྱི་ནང་ལ་ཁམས་པ་རེད་ཤག་དེ་ཡང་ང་སྤོབས་པ་ཡོང་བ་ཅིག་བྱས་ཤིང་། དཔེར་ན། རང་སྐྱོང་ལྗོངས་ཀྱི་དཔོན་པོ། རྒྱལ་ཁབ་ཀྱི་ཨ་ནི་རིམ་པ་དང་གི་དཔོན་པོ། ཞིང་ཆེན་རིམ་པ་གི་དཔོན་པོ། བོད་རིགས་ཏོག་ཙམ་ཡིན་མཁན་དེ་མང་ཆེ་བ་དེ་ཁམས་པ་རེད་ཤག་ད་དེ་འཇོན་ཐང་མེད་ན་དཔོན་པོ་ཆགས་ཀྱི་མ་རེད། ཡོན་ཏན་མེད་ན་དཔོན་པོ་ཆགས་ཀྱི་མ་རེད་བ། དེ་ག་ནང་བཞིན་གྱི་ཕྱི་རྒྱལ་ལ་ཡོད་པའི་བོད་རིགས་ཀྱི་ནང་ལ་ཡང་ཡང་ཅིག་འབུམ་རམས་པ་འདོན་མཁན། ཅིག་མཁས་པ་བཟོ་མཁན། དཔེར་ན་ཧ་ཧྥུ་སློབ་གྲྭ་ཆེན་པོ་འདྲ་པོ་དང་དེ་ཚོ་གི་ནང་ལ་སློབ་སྦྱོང་བྱེད་མཁན་དེ་ཡང་ཁམས་པ་མང་པོ་ཅིག་རེད་ཤག་ལྷག་པར་ཅན་དུ་ཡང་ཅིག་ཨ་མི་རི་ཀ་གི་ད་ལྟ་ཞིང་ཆེན་ཅིག་གི་ནང་ལ་ཡང་བོད་རིགས་དཔོན་པོ་ཅིག་ཁམས་པ་ཅིག་འདུག་བ། བྱས་ཙང་རྒྱ་ཕྱི་ནང་གཉིས་ཀ་གི་ནང་ལ་ཁམས་པ་འདི་འཇོན་ཐང་ཅིག་མང་པོ་ཅིག་འདུག་ང་རང་གི་བསམ་པ་ནང་བཞིན་ཁམས་པ་ཟེར་ཡ་དེ་ཨ་ནི་འཇོན་ཐང་མེད་མཁན་རྐུན་མ་ཁྲམ་པ་འདྲ་བོ་ཡོན་ཏན་མེད་མཁན་དེ་འདྲ་ཅིག་ད་རེད་མི་འདུག་དྲན། ཡང་བསྐྱར་དུ་ང་བསམ་བློ་ཅིག་འཁོར་ནས་ཨོ་ང་དེ་རིང་ཁམས་པ་ཟེར་ཡ་དེ་ལ་ཡང་བསྐྱར་དུ་བསམ་བློ་ཅིག་གཏོང་པ་ཡིན། བྱས་ཙང་ཨ་ནི་སྤྱིར་བཏང་ཁམས་པ་ཟེར་ཡ་དེ་བློ་ཁོག་ཡོད་ས། འཇོན་ཐང་ཡོད་ས། ཡོན་ཏན་ཡོད་ས། མི་གི་ཨ་ནི་གཤིས་ཀ་སྤུས་དག་པོ་ཡོད་ས་ཅིག་གི་ནང་ལ། ད་དེ་རིང་རྡོ་ཤུགས་ཆེན་ཡང་ཟེར་ཡ་འདྲ་པོ་དེ་འདྲ་གི་སྐད་ཆ་བཤད་སྟངས། མི་གཤིས་ཀ་དང་དྲེད་མོང་གཤིས་ཀ་གི་གཤིས་ཀ་འདྲ་ཆགས་སོང་ཟེར་དེ་འདྲ་ཉུང་ཉུང་ཅིག་རེད་ཁ། དེང་སང་མང་ཆེ་བ་དེ་སྐད་ལ་བལྟས་ན་ཆབ་མདོ་འཇམ་དང་དེ་ཡག་ཤི་དགོས་ཀྱི་རེད་ཤག་ཨ་ནི་ཁྱེད་ཀྱི་ནང་ཆེན་ལ་ཁ་ཤས་འདུག་ཁམས་པ་བརྒྱ་ཆ་3-4་མ་གཏོགས་ཡོད་ས་མ་རེད། ལོ་ཆུང་ཆུང་ཁ་ཤས་དེང་སང་དཔེ་སྡུག་ཅག་འདི་འདྲ་པོ་ཁ་ཤས་བཏང་ཡོང་གི་འདུག་ཡོན་ཏན་མེད་མཁན། སྐད་ཆ་བཤད་མི་ཤེས་མཁན། ཨ་ནི་དངོས་གནས་ཀྱི་ཐོག་ཁོ་རང་སྐད་ཆ་བཤད་སྟངས་དེ་ཁྲིམས་འགལ་གྱི་སྐད་ཆ་རེད་པ། ད་ཁྱེད་འདི་ཤོད་དང་ང་གཉིས་བསད་རེས་བྱེད་རྡུང་རེས་བྱེད་བསད་བསྡད་ཡ་དེ། དེའི་སྟེང་ལ་ངས་ད་ལྟ་ཡང་བསྐྱར་སྐད་ཆ་ཞིག་དྲིས་པ་ཡིན། ཁོས་བསད་དགོས་པའི་རྒྱུ་མཚན་ནི་ག་རེ་ཟེར་ཏེ་ཀུན་མཁྱེན་ཁྲི་དགའ་གིས་ཁོ་ཚོ་གི་ཚོང་ཅིག་ཡོད་རེད། ཨ་ནི་ཅིག་ག་རེ་ཟེར་ནས་འདུག་ཟེར་ཡ་ཅིག་ཕི་ཅུ་ཨ་རག་མེད་མཁན་ཅིག་མི་འགྲོ་ད་ཅིག་ཟེར་གི་འདུག་དེ་འདྲ། ཨ་ནི་ཅིག་འཐུང་རྒྱུ་འདྲ་པོ་དེ་འདྲ་ཁ་ཤས་ལ་ ཀུན་མཁྱེན་སྤྲུལ་སྐུ་གི་མང་པོ་མ་མཐུན་མ་ཐུབ་ག་གི་ཕོ་ཁ་དང་མཁལ་མ་གནོད་གི་རེད་ཟེར་གྱི་ལབ་པ་རེད་ཟེར། ད་ལྟ་ངས་གོ་མ་བྱུང་ཨ། ད་ལྟ་མི་ཚོ་གི་ཡོང་སྐད་ཅིག་ལྟ་ལབ་བསྡད་གི་འདུག་ད་ཅི་མི་དེ་ཁོ་དེ་བཙོང་མཁན་ཡིན་པ་འདྲ། ཁྱོད་དེ་ལབ་ཀྱིན་ཅི་ཁོ་ཚོ་ཚོང་ལ་གནོད་སྐྱེལ་ཡོང་གི་འདུག་ཨ་ནི་ངེད་གཉིས་གཏུག་པ་གི་ཡིན་ཟེར་གི་ཡོད་རེད། ད་དེ་ངོ་མ་ཡིན་ན་དངོས་གནས་ཁྲམ་པ་གི་སྐད་ཆ་རེད། མི་ལ་ཨ་ནི་ཟ་ཡས་བཏུང་ཡས་དེ་ཚོ་ཟ་ཙག་ཅིག་མ་གཏོགས་ན་གི་རེད། གཟུགས་པོ་ཨ་ནི་བདེ་ཐང་ཅིག་ཟེར་ཡ་དེ་ལབ་མ་བཅུག་པ་ཡིན་ན་ཨ་ནི་སྨན་པ་དེ་ཚོ་ཚང་མ་ད་ཁྱོད་རང་གི་དགྲ་ཆགས་ཚར་རེད་བ། ཁྱོད་ཀྱི་ཚོང་གལ་ཆེ་གི་རེད་དོ། བོད་མི་མང་གི་བདེ་ཐང་དེ་གལ་ཆེ་གི་རེད། ང་ཚོང་མ་གལ་ཆེ། ཁྱོད་ཚོང་མ་གལ་ཆེ་ན་སྡུག་པོ་བཙོང་གི་ཡོད་པའི་རྟགས་མཚན་རེད། གཟུགས་པོ་ལ་འཕྲོད་བསྟེན་མེད་ཀྱི་རྟགས་མཚན་རེད། ཁྱོད་རང་གི་དེ་ལ་ཡག་པོ་ཡིན་པའི་གི་གདེང་ཚོད་མེད་པའི་གི་རྟགས་མཚན་རེད། བྱས་ཙང་དེ་ཟེར་མི་ཆོག་ད་ཅི་ཟེར་ཡ་དེ་ཁྱོད་ཁྲིམས་འགལ་རེད་ད། བོད་མི་མང་གི་བདེ་ཐང་གལ་ཆེ་རེད་དོ། ཁྱོད་ཚོང་གལ་ཆེ་རེད། ཡིན་དོ་ཡིན། དེ་འདྲ་པོ་གི་གཟུགས་པོ་བདེ་ཐང་ལ་གནས་ཡ་ཡིན་ན། འོ་དེ་ཚོ་ཉོ་ཉན་ལ་མ་འཐུང་ཉན་ལ་མ་རེད་མ་གཏོགས་ཚེ་ཐུང་ཟེར་ནད་མང་ཟེར། འོ་དེ་བྱེད་ཀྱི་ཡོད་རེད། ཁོས་ཀྱི་ཚོང་དེ་ཚོ་ཡར་རྒྱས་འགྲོ་ཡི་ཆེད་དུ་བོད་མི་མང་གི་བདེ་ཐང་དེ་ག་ཨ་ནི་བློས་གཏོང་དགོས་ཀྱི་ཞིག་ག་པར་ཡོད་རེད། ཧམ་པ་ཚ་ཡི་ཚ་ལུས་ལ་ངའི་ཚོང་གི་ཆེད་དུ་བོད་མི་མང་མགོ་སྐོར་དགོས་ཟེར་གྱི་ཡོད་རེད། ད་ཁོས་བསམ་བློ་གཏོང་སྟངས་ལ་བཤད་ན་ཁོས་ཀྱི་ཅིག་ཁོ་ལ་ཁེ་ཕན་བྱས་ན་ཕ་མ་གི་མགོ་ལ་ཡིན་ན་སོ་སྟེར་མཁན་གྱི་མི་དེ་ཆགས་ཚར་འདུག་བ། དེ་མི་དེ་གི་སྐད་ཆ་བཤད་སྟངས་ནི་ངས་མི་ཡག་པོ་ཅིག་ཏུ་རེད་དྲན་མ་བྱུང་། དང་ནི་བཤད་ཡ་ཡོང་དུས་ནས་མི་གི་གཤིས་ཀ་དེ་གཅན་གཟན་གྱི་གཤིས་ཀ་རེད་མ་གཏོགས་མི་གཤིས་ཀ་མ་རེད། དུས་རབས་21པ་ལ་དངོས་གནས་ད་རུང་མི་འདི་འདྲ་ཡོད་དེ་ང་ཚོ་སེམས་ཕམ་གི་རེད། ཡིད་སྐྱོ་གི་རེད། དེ་འདྲ་བོ་ཅིག་ཆགས་དགོས། དེ་ལ་བརྟེན་ནས་མདོ་དབུས་ཁམས་གསུམ་གྱི་བོད་རིགས་གཞོན་ནུ་རྣམས་ཀྱིས་འདི་གི་ཧྲི་ཕིན་དེ། བརྙན་འཕྲིན་དེ་ཨ་ནས་ཡོང་ནས་ལྟ་ལེ། ཁོ་གི་ད་ལྟ་ག་རེ་ཟེར་རེད། ཀུན་མཁྱེན་ཁྲི་རྒ་ལ་ཅིག་བཤད་དེ་ཟིག་གི་རྡོ་ཤུགས་ཆེན་ཟེར་ལགས་དེ་དེ་གྲུ་གཏོང་ཟིག་གི་ཅིག་ལབ་ཤག་དེའི་མི་དེ་གི་སྐད་ཆ་བཤད་སྟངས་དེ་ཚང་མ་གི་ཨ་ནས་ཡོང་ནས་ལོ་གཞོན་གཞོན་ཚོ་མང་པོ་ཅིག་ལྟ་རོགས་གྱིས། ལྟ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་གི་བྱ་བ་སྤྱོད་པ་རྣམ་འགྱུར་བ་ད་དེ་འདྲ་ཅིག་མ་བཟོ་མ་གཏོགས་ནི་ཁྱོད་རང་དེ་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད་ད། མི་དེ་ང་ཚོ་གི་སློབ་དེབ་ཅིག་བཟོ་ཆོག་གི་ཡོད་རེད། སློབ་དེབ་ག་རེ་རེད་ཟེར་ན། མི་སྡུག་པོ་མ་བྱེད། ང་རང་ཚང་གི་ཨ་ནི་བོད་མི་མང་ལ་སྐད་ཆ་ལ་གུས་ཞབས་མེད་མཁན། བསམ་བློ་ལ་ལས་རྒྱུ་འབྲས་མེད་མཁན། དེ་འདྲ་གི་བྱ་བ་བྱེད་པ་ཅིག་གི་དེ་ལ་ཨ་ནི་རང་གཞན་ཚང་མ་གི་སྤོང་དགོས་ལེ་རེད་ཟེར། ཁོས་སྐད་ཆ་བཤད་སྟངས་དེ་དེ་ཚོ་ལ་མང་པོ་ཅིག་ལྟ་རོགས་གྱིས། འོ་ལོ་གཞོན་གཞོན་དེ་ཚོ་མང་པོ་ལྟ་ན་ད་ངོ་ཚ་ཡོང་གི་རེད་པ། ད་ང་འདི་འདྲ་པོ་ཅིག་ཆགས་ན་ཨ་ནི་ཤེས་ཀ་མི་འདུག་ཤེས་ཀའི་དྲེད་མོང་འདྲ་པོ་ཅིག་ཆགས་འགྲོ་གི་འདུག་དྲན། དེ་ལ་ཕན་ཐོགས་གི་ཡོད་རེད། ཤེལ་སྒོ་ནང་ལ་ལྟ་འོང་དུས་མདོག་ངན་པ་ཅིག་བཏང་ན་ཕ་ཤི་སྤྲུལ་བཟོ་གི་རེད། ཡག་པོ་ཅིག་བཏང་ན་དགའ་གི་རེད་པ། ཁོ་དེ་ང་ཚོའི་ལོ་གཞོན་གཞོན་དེ་ཚོ་ལ་ཨ་ནི་ཤེལ་ལྟ་ས་གི་ཤེལ་སྒོ་འདྲ་པོ་ཅིག་ཆགས་ཤག་བྱས་ཙང་མི་དེ་གི་བྱ་བ་བྱེད་པ་དེ་འདྲ་མི་བཟོ་རོགས་གྱིས། སྤྱིར་བཏང་བྱས་ན་ངས་དང་པོ་རེད། ང་ཚོ་ཁམས་པ་དེ་དཔེ་སྡུག་ཅག་རེད་དྲན་རྒྱུ་དེ། འདི་རྗེས་དུས་ཁམས་པ་སེམས་ཕམ་དགོས་ཡ་མི་འདུག་ཁམས་པ་འཇོན་ཐང་ཅིག་དེ་དཔེ་མང་པོ་འདུག་བརྒྱ་ཆ་90་90་ད་ལྟ་ཟེར་ཡ་ལས། རྒྱ་གར་རིམ་པ་ཞིང་ཆེན་རིམ་པ་གི་ནང་ལ་དཔོན་པོ་འཇོན་ཐང་ཅན་ཡོན་ཏན་ཡོད་རྒྱུ་དེ་བོད་ཀྱི་ནང་ལ་མང་ཤོས་དེ་ཁམས་པ་རེད། ཕྱི་རྒྱལ་ནང་ལ་ཡང་ཨ་ནི་འབུམ་རམས་པ་འདོན་མཁན་འདྲ་པོ་འདུག་ཨ་མི་རི་ཀ་ནང་ལ་ཡང་ཨ་ནི་དཔོན་པོ་བཟོ་ཐུབ་མཁན་དེ་ཁམས་པ་རེད། བྱས་ཙང་དེ་ང་ཁམས་པ་གི་སྤོབས་པ་ཡིན། ཡིན་ན་ཡང་ད་རེས་རྡོ་ཤུགས་ཆུང་ཡང་ཅི་ཟེར་ལན་དེ་ལ་སོགས་པ་དུ་དེ་ནི་འཇམ་དར་བ་ལ་ཁ་སྐད་ཅིག་དང་དྲ་ཐོག་ལ་བཤད་དུ་མི་སྤུ་གུ་ཁ་སྐད་ཅིག་འདུག་བ། ད་ལྟ་ཚོ་རྐུན་མ་ཁྲམ་པ་འདྲ་པོ་དེ་ཡིན་ས་རེད། དེ་ཚོ་རིགས་ཡོང་དུས་ཁ་ཚོ་སྔན་མ་ཡིན་ན་ངས་ད་ང་ཚོ་ཁམས་པ་དེ་དངོས་གནས་ཚ་ཤོག་འདི་འདྲ་གི་ལུང་པ་སྡུག་པོ་མི་སྡུག་པོ་ཨ་ནི་ཅི་ལས་མ་དག་པ་གི་མི་དེ་ཚོ་སྐྱེ་ས་ཡིན་ས་རེད་འདྲ་པོ་ཅིག་དྲན་བྱུང་སྟེ། དེ་རིང་ཡོང་དུས་བསམ་བློ་གཏོང་ནས་དེ་འདྲ་སྡུག་པོ་ཅིག་འགྲིག་མི་འདུག་ཁམས་པ་ནང་ལ་འཇོན་ཐང་ཅིག་དང་མང་ཤོས་རེད། སྡུག་པོ་དེ་བརྒྱ་ཆ་3-4། འཇོན་ཐང་ཅིག་དེ་བརྒྱ་ཆ་90་རེད་ཤག་དེ་བྱས་ན་ང་ཁམས་པ་ཡིན་པའི་ཆ་ནས་སྤོབས་པ་ཅིག་ཡོད་ལ། ད་ལྟ་མི་དེ་ཚོ་གི་ཨ་ནི་རྣམ་པ་ལ་ད་ལྟ་ང་ངོ་ཚ་ཅིག་ཡོད་འདུག་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་དད་པ་ལ་འགྲེལ་བཤད་ཅིག་བརྒྱབ་ཡོང་གི་ཡོད། བོད་ཀྱི་དད་པ་དེ་ནི་མི་ཚེ་འདི་ཡི་ཆག་སྒོ་གི་རེད་ཟེར་ཡ་གི་ཁ་བྱང་དེ་ཡིན། ཡིན་ན་ངས་ནི་བོད་ཀྱི་དད་པ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དད་པ་ཚང་མ་དེ་ཆག་སྒོ་རེད་ཟེར་གི་མེད། དད་པ་ཟེར་ཡ་དེ་བདེན་དོན་ལ་དད་པ་བྱེད་གི་ཡོད་རེད། བདེན་དོན་ལ་དད་པ་བྱས་ན་བདེན་པའི་འབྲས་བུ་ཅིག་འབྱུང་གི་ཡོད་རེད། ད་རྫུན་མ་རྨོངས་དད་བྱས་ན་ཁྱོད་ལ་འབྲས་བུ་རྨོངས་པ་སྡུག་བསྔལ་མ་འདོད་པ་ཅིག་ཡོང་གི་གཏན་འཁེལ་རེད། བྱས་ཙང་དད་པ་བྱས་ན་བདེན་དོན་ལ་དད་པ་གྱིས། ལས་རྒྱུ་འབྲས་ལ་དད་པ་གྱིས། ཁྲིམས་སྒྲིག་ལམ་ལ་དད་པ་བྱས་ན་དེ་གི་འགྲིག་བསྡད་ཀྱི་ཡོད་རེད། བོད་ཀྱི་དད་པ་འདི་དངོས་གནས་བྱས་ན་རྨོངས་དད་རེད། མི་ཚེ་འདི་ལ་དངོས་གནས་བྱས་ན་ཆག་སྒོ་གི་རྩ་བ་འདྲ་པོ་ཅིག་ཆགས་ཤག་ཟེར་ཡ། འོ་དེ་ཡིན། བྱས་ཙང་ངས་དད་པ་ལ་དབྱེ་བ་གཉིས་དེ། བོད་ཀྱི་དད་པ་ནི་མི་ཚེ་འདིའི་ཆག་སྒོ་འབྱུང་ཟེར་གྱི་རྒྱུ་རེད། སྤྱིར་བཏང་དད་པ་བྱས་ན་བདེན་དོན་ལ་དད་པ་གྱིས་ཟེར་ཡ་གི་གཙོ་བོ་འདྲ་པོ་དེ་དེ་ལ་འོང་གི་ཡོད། དང་པོ་ག་རེ་ཟེར་ན། དཔེར་ན་ང་ཚོས་དད་པ་ལ་བརྟེན་ནས་ཨ་ནི་མི་ཚང་མ་བླུན་པོ་བཟོ་ཚར་ལ་རེད། ད་དད་པ་ཅིག་བཟོ་ཚར་དེ་ནི་ཤི་དུ་ན་ནི་བླ་མ་རྐྱང་རྐྱང་ལ་དད་པ་ཞིག་ལ་འགྲིག་གི་རེད་ཟེར། བླ་མ་མི་རེད། ང་ཚོ་གཅིག་པ་རེད་པ། མི་འདྲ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 ་ཅིག་ལ་ད་རྨོངས་དད་ཅིག་རྨོངས་པ་གིས་བླ་མ་གི་ཅི་ཡིན་ཐུང་སྐྱག་པ་ཟ་ཡ་ཅིག་བཟོས་ཡོད་རེད། དངོས་གནས་འཛམ་བུ་གླིང་གི་མ་ཚང་ཟིག་ཅིག་དེ་ལས་ཨ་ནི་མི་ཚེ་འདི་གི་ཆག་སྒོ་རེད་ཟེར་ཏེ་དད་པ་དང་པོ་དེ་དེ་ཡིན། དད་པ་གཉིས་པ་ལ་ཆག་སྒོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རང་སྲོག་ཕུང་གི་ཡོད་པ་རེད། དད་པ་ལ་བརྟེན་ནས། དཔེར་ན་བོད་གཅིག་པུ་མ་ཡིན་པ་ཁ་ཆེ་ལ་སོགས་པ་གི་ཆོས་ལུགས་ཀྱི་ཆེད་དུ་རྒྱག་རེས་བྱེད། བསད་རེས་བྱེད། དེ་ང་ཚོ་བོད་ལ་ཡང་ཨ་ནི་སྔ་མ་བསྟན་པ་སྲུང་བའི་དམག་ཟེར་ཡ་འདྲ་པོ། ཨ་ནི་བླ་མའི་ཆེད་དུ་རང་སྲོག་བློས་གཏོང་། དད་པའི་ཆེད་དུ་རང་སྲོག་བློས་གཏོང་ལ་ཤི་ཉེན་བཟོ་མཁན་མང་པོ་ཡོད་རེད་པ། འོ་ད་དེ་ལ་བླུན་པོ་རེད། དུད་འགྲོ་ཡི་སྡུག་ཟེར་མ་གཏོགས་དུད་འགྲོ་གོ་རང་སྲོག་ལ་གཅེས་སྤྲས་བཟོ་ཤེས་ཀྱི་ཡོད་རེད། ཡིན་ན་བོད་ཀྱི་དད་པ་ལ་བརྟེན་ནས་རང་གི་སྲོག་ཡང་གཏོང་མཁན་མང་པོ་ཡོད་རེད། རེད་པ། བྱས་ཙང་དེ་བོད་ཀྱི་ཨ་འདྲའི་དད་པ་དེ་ཆག་སྒོ་རེད་ཟེར་རྒྱུ་མཚན་གཅིག་དེ་ཡིན། ད་གསུམ་པ་ག་རེ་ཟེར་ན། དད་པ་ལ་བརྟེན་ནས་རང་གིས་རང་ལ་སྡུག་བསྔལ་མང་པོ་ཞིག་བཟོ་གི་ཡོད་རེད། དཀའ་ལས་མི་དགོས་ས་ལ་དཀའ་ལས། སྡུག་བསྔལ་མི་དགོས། དཔེར་ན། ཨ་ནི་ཡ་དབུས་གཙང་ལ་ཡུལ་ལ་ཡིན་དང་མིན་ན་དེ། ཁམས་དང་ཨ་མདོ་ཕྱོགས་ལ་ཕྱག་འཚལ་ནས་ལྷ་ས་ལ་འགྲོ་མཁན་འདུག་བ། ལོ་གཉིས་རེ་རེ་ཚོ་ཟླ་བ་གསུམ་གྱི་རེ་ཚོ་གཅིག་ལ། དེ་ཚོ་དངོས་གནས་བྱུང་ན་རང་སྡུག་རང་ཉོ་རེད། ཆོས་ལ་དད་པ་ཡིན་ན་ཁ་ཤས་བྱས་ན་འགྲིག་གི་རེད། ཨ་ནི་སྐོར་ར་བརྒྱབ་ཕྱག་འཚལ་ན་ལུས་པོ་ལ་ཕན་ཡ་ཞིག་བཟོ་ཆོག་གི་རེད་དེ། ཧ་ཅང་ཐལ་ཆེ་བ་དེ་འདྲ། ཨ་ནི་ལས་ཀ་སྡུག་པོ་བཟོ་ཐུབ་ཡ་དེ་དད་པ་ལ་བརྟེན་ནས་བཟོ་གི་ཡོད་རེད། རྨོངས་དད་ལ་བརྟེན་ནས་བཟོ་གི་ཡོད་རེད་མ་གཏོགས། རྨོངས་དད་མེད་མཁན་ཡོན་ཏན་ཡོད་མཁན་སུ་གཅིག་གིས་དེ་འདྲ་བཟོ་ཐུབ་ཀྱི་མ་རེད་ཟེར་ཡ་དེ་ཡིན། ཨ་ནི་བཞི་པ་དེ་ག་རེ་ཟེར། ང་ཚོ་དད་པ་ལ་བརྟེན་ནས་སྤྲང་པོ་ཆགས་འགྲོ་གི་ཡོད་རེད་བས་དེ་ཟེར། འོ་ད་དད་པ་ལ་བརྟེན་ནས་ང་ཅིག་ལྷ་ལ་མཆོད་པ་ཕུལ་ག་ན་ཕྱུག་པོ་ཆགས་ཡོང་གི་རེད། ཨ་ནི་ལས་ཀ་ལས་ཀྱི་ཡོད་མ་རེད། གསོལ་བ་འདྲ་པོ་འདེབས། སྨོན་ལམ་འདྲ་པོ་འདེབས། ལས་ཀ་ག་རེ་བྱས་ན་ཅིག་ཡོང་ཤ་འདྲ་པོ་བཅའ། འོ་དེ་ཅིག་ཡོང་གི་ཡོད་རེད་དྲན་ལ། དེ་བསྡད་བསྡད་དུས་ཨ་ནི་སྤྲང་པོ་ཆགས་འགྲོ་གི་ཡོད་རེད། དེ་མ་ཚད་པ་ཨ་ནི་འཁོར་བ་ཡོངས་རྫོགས་ཅིག་ལ་དགོན་པ་ལ་ཕུལ། འཁོར་བ་བློས་གཏོང་། འགྲོ་སོང་ཚང་མ་དེ་ཆོས་ཕྱོགས་ལ་གཏོང་དུས་ད་ཆོས་ངོ་མ་ཅིག་མ་རེད། ཆོས་རྫུན་མ་ལ་གཏོང་དུས་དུ་ཀ་མེད་བུད་འགྲོ་གི་ཡོད་རེད། ཟ་ཟས་མེད་པ་འཐུང་ཟས་མེད་པ་ཆགས་འགྲོ་གི་ཡོད་རེད་བ། དེ་མ་ཟད་པ་ད་ལྟ་ཚོང་པ་འདྲ་པོ་ཞིག་ནང་བ་ཏོག་ཙམ་ཅིག་རྫུན་རྫུན་འདྲ་པོ་ཅིག་ཁ་ཕོ་རིག་འདྲ་པོ་ཅིག་འགྲོ་སོང་མང་པོ་ཅིག་གཏོང་། སྐུ་འདྲ་བཞེངས། རྟེན་གསུམ་བཞེངས། འོ་དེ་འདྲ་ཅིག་གཏོང་ལ་སོ་སོ་ལ་ཕན་ཐོགས་སྐར་མ་5་ཅིག་མེད་ལ་བཟོ་གི་ཡོད་རེད། དེ་ཡང་དད་པ་གི་འབྱུང་བའི་ཆག་སྒོ་གཅིག་རེད། དེ་ནས་དད་པ་ལ་བརྟེན་ནས་ཕམ་ཚོང་བཟོ་གི་ཡོད་རེད། ག་རེ་ཟེར་ན་ང་ཚོ་ཚོང་ཟེར་ཡ་དེ་སོ་སོ་ལ་ཁེ་རོགས་ཟེར། ད་གཞན་ལ་ཕན་པ་ཅི་ཡང་མེད་པ་མ་རེད། ཚོང་ཟེར་ཡ་དེ་ཕྱོགས་གཉིས་ཀ་ལ་ཕན་གི་ཡོད་རེད། ཡིན་ན་ཡང་ང་ཚོ་བོད་ཀྱི་ཚོང་གཅིག་ག་རེ་ཟེར་ན། ཨ་ནི་བླ་མ་ཚོ་གིས་དབང་གནང་ཡ་དེ་ཚོང་གཅིག་རེད་འདུག་བ། ད་ཁོ་ཚོ་གིས་མི་མང་པོ་ཅིག་ས་ལ་ཨ་ནི་དབང་གནང་གི་ཡོད་ཟེར་མི་མང་པོ་ཅིག་སྐད་གཏོང་། ད་མི་དེ་ཚོ་གིས་ག་རེ་ཞིག་ཡིན་ན་སྒོར་མོ་ཡོད་མཁན་གྱིས་མང་པོ་ཕུལ་གི་ཡོད་རེད། ཁྲི་སྟོང་ཕྲག་ཡོད་མཁན་གྱིས་ཉུང་ཉུང་གིས་100་50་དེ་ཚོ་ཕུལ་འདུག་ད་མར་ཅིག་སྤྲད་གི་ཡོད་རེད། དམ་རྫས་འདྲ་བདུག་པ་འདྲ་ཁོ་ཅག་ཅིག་ཏུ་རས་ཀྱི་གསུང་འདོན་ཟེར་ཡ་ཅིག་མ་སྤྲད་སྒོར་མོ་གཅིག་འགྲོ་གི་ཡོད་མ་རེད། ད་དགའ་ཐག་ཆོད་དེ་མ་ཁུ་ཚོ་དེ་སྐད་ལ་གཏོགས། དངོས་གནས་བྱས་ན་དེང་སང་འཚོ་བ་ཡག་པོ་རེད། ཤིག་སོག་མ་ཉོ་གི་མ་རེད་མ་གཏོགས། སྔ་མ་ང་ཕ་ཡུལ་ཡོད་སྐབས་ཡིན་ན་གསུང་འདོན་ཟེར་དེ་ཚོ་སྐད་ལ་ཐོག་གོ་ད་ཨ་ནི་ཟླ་གཅིག་གཉིས་ཅིག་ཏུ་སྐད་ལ་ཤིག་ཉོ་སོག་མ་ཉོ། འོ་ད་དེ་སང་འདྲ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཚོ་དེ་ང་ཚོ་རྨོངས་དད་ཀྱིས་བྱས་པའི་གི་ད་ང་ཚོ་དད་པ་གི་ཆག་སྒོ་ཅིག་རེད་ཟེར་ཏེ་དེ་ཡིན། ཨ་ནི་དོན་དག་དྲུག་པ་འདྲ་པོ་དེ་དད་པ་ལ་བརྟེན་ནས་གཞན་ནི་ཁ་ཅིག་དེང་སང་ཤི་མི་ཡིན་པ་ལ་ནང་དུད་འགྲོ་དེ་སྐྱིད་པ་ཆགས་ཡོང་གི་འདུག་བ། ལྷག་པར་དུ་ཁམས་ཀྱི་ཕྱོགས་ལ། ལོ་25་རེ་མ་གཏོགས་རེད་ཡོད་མ་རེད། ལས་ཀ་ནི་ཡོད་ལ་མ་རེད། འཇོན་ཐང་ནི་ཡོད་ལ་མ་རེད། ད་ག་རེ་ཟེར་གི་རེད། 微信 དེ་ཁ་ཡོད་ཅེས་འདུག་འོ་ད་ང་ཚོ་གི་ཆོས་ལ་དད་པ་ཁོ་ཡོད་རེད། ཁོ་ལ་ཡོད་མ། སངས་རྒྱས་ལ་དད་པ་ཡོད་རེད། ཆོས་ཅི་ཡིན་ཤེས་ཀྱི་ཡོད་མ་རེད། སངས་རྒྱས་ཅི་ཡིན་ཤེས་ཀྱི་ཡོད་མ་རེད། རྨོངས་དད་རྐྱང་རྐྱང་བྱས་ལ། ངའི་བླ་མ་དེ་སུ་ཅི་ཡིན། ཁོའི་བླ་མ་དེ་སུ་ཅི་རེད། ངའི་རྩ་བའི་བླ་མ་དེ་རྩ་བའི་བླ་མ་ཟེར་ཅི་ཟེར་ལེ་ཡོད་ཧ་གོ་གི་ཡོད་མ་རེད། དེ་མ་གཏོགས་ལ་ཨ་ནི་གཞན་དག་གི་སྲིད་འབྱོར་རིག་གསུམ་གྱི་སྐོར་ལ་ཀླད་པ་ནང་ལ་ཤར་རྒྱུ་ཡོད་ལ་མ་རེད། བཤད་རྒྱུ་ཡོད་ལ་མ་རེད། སང་ཉིན་འཚོ་བ་སྐྱེལ་ཐབས་ཅིག་གི་ཐབས་ཤེས་བཟོ་ཡ་དེ། ད་ཀ་ཀ་ཧུ་འདྲ་ཐུག་ན་སྐུ་བཟོ་གི་རེད་པ་མ་གཏོགས་ལས་ཀ་གལ་ཡོད་མ་རེད། ད་དེ་ཚོ་ཅི་རེད་ཟེར་ན། དད་པ་ལ་བརྟེན་ནས་གཞན་ནི་ཁོ་གི་མི་ཚེ་འདི་ལ་འཕྲོ་བརླག་བྱེད། འོ་ཕྱི་མི་ཡིན་པ་ལ་ནང་དུད་འགྲོ་དང་འདྲ་པོ། དུད་འགྲོ་ཀླད་པ་ནང་ལ་རྩྭ་གཅིག་མ་གཏོགས་ཡོད་མ་རེད། ཁོ་ལ་རྩྭ་ཟ་ཡ་གཅིག་དང་ཟོག་འདྲ་པོ་གཅིག་དང་ཆུ་འཐུང་ཡ་གཅིག་མ་གཏོགས་ཀླད་པ་ནང་ལ་ཤར་གྱི་ཡོད་མ་རེད། ང་ཚོས་ད་ལྟ་གཞན་ནི་ཁོ་གཅིག་ལ་ཀླད་པ་ནང་ལ་ཨོ་ཆོས་ལ་དད་པ་བྱས་ན་མི་ཡག་པོ་རེད། མ་བྱས་ན་སྡུག་པོ་རེད། ང་རྩ་བའི་བླ་མ་ཡོད་ན་ཡག་པོ་རེད། ཁོ་རྩ་བའི་བླ་མ་འདུག་མི་འདུག་ཟེར་ཡ་མ་གཏོགས་གཞན་དག་སྲིད་འབྱོར་རིག་གསུམ་སྐོར་ལ་ཀླད་པ་ནང་སྐྱིད་པོ་མེད་པ་ཆགས་འགྲོ་གི་འདུག་བ། ད་དེ་གཞན་ནང་ལ་དེ་འདྲ་ཆགས་ཡ་དེ་དཔེ་སྐྱོ་པོ་རེད། དཔེ་སྡུག་པོ་རེད། ད་དེ་ཚོ་མི་དུད་འགྲོ་དེ་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་བོད་ཀྱི་དད་པ་དེ་ནི་མི་ཚེ་འཚོ་བ་གི་ནང་ལ་ཆག་སྒོ་འབྱུང་རྐྱེན་རེད་ཟེར་ལ་ངས་བཤད་དགོས་པའི་རྒྱུ་མཚན་དེ་རེད། འོ་ཡང་བསྐྱར་བཤད་ལ་དད་པ་བཟོ་ན་སྡུག་པོ་རེད་ཟེར་གི་མེད། དད་པ་བྱེད་ཡ་དེ་ག་རེ་རེད། བདེན་དོན་ལ་དད་པ་བྱེད་དགོས་ཀྱི་ཡོད་རེད། བདེན་དོན་ལ་དད་པ་བྱས་ན་བདེན་པའི་འབྲས་བུ་ཅིག་འབྱུང་གི་རེད། བདེན་པའི་འབྲས་བུ་དེ་གི་སོ་སོ་ལ་ལུས་བདེ་སེམས་བདེ་འོ་དེ་ཡོང་བ་གི་ཨ་ནི་བྱ་བ་ཅིག་ལ་ཟེར་གི་ཡོད་རེད། བྱས་ཙང་བདེན་དོན་ལ་དད་པ་བྱེད། ལས་རྒྱུ་འབྲས་ལ་དད་པ་བྱེད། ད་ལྟ་ཁ་ཡོད་ལག་ཡོད་ཀྱི་ཁྲི་སྒྲིང་ལང་ལ་དད་པ་བཟོ་གི་འདྲ་ཡིན་ན་ཨ་ནི་དེ་གི་ཁྱོད་རང་ལ་བདེ་བ་ཅིག་འབྱུང་བསྡད་ཀྱི་ཡོད་རེད། ད་ང་ཚོ་ཆོས་ལ་དད་པ་བྱེད་མཁན་ཡིན་ཟེར་ཡ་དང་ཁྲི་སྒྲིང་ལང་ལ་མ་གཏོགས་འབུ་གཅིག་བརྩི་གི་ཡོད་མ་རེད། དེ་མི་བརྩི་ས་དུ་ལས་རྒྱུ་འབྲས་རང་ཤུགས་ཀྱིས་བརྩི་གི་ཡོད་མ་རེད། ཁ་ནང་ལ་བཤད་ཡ་དེ་ག་རེ་ཟེར་དུས་ཨ་ནི་ཁོ་ཚོ་གི་ག་རེ་ཟེར་གི་ཡོད་རེད། ངའི་བླ་མ་དང་ཁོའི་བླ་མ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཅི་ཡང་ཧ་གོ་གི་ཡོད་མ་རེད། བྱས་ཙང་བོད་ཀྱི་དད་པ་ནི་མི་ཚེ་འདི་ལ་ཆག་སྒོ་འབྱུང་ཡིན་གྱི་ཨ་ནི་རྒྱུ་རྐྱེན་གཙོ་བོ་འདྲ་པོ་ཅིག་རེད་ཤག་ཚང་མས་བསམ་བློ་ཅིག་གཏོང་རོགས་གྱིས། མ་འགྲིག་ས་ངན་ན་དགག་པ་རྒྱག་རོགས་གྱིས། མཐུ་རྒྱག་རོགས་གྱིས། ང་ཚོ་དད་པ་བྱས་ན་དད་པ་དེ་བདེན་དོན་ལ་བཟོ་རོགས་གྱིས། བདེན་པ་ལ་དད་པ་གྱིས། ལས་རྒྱུ་འབྲས་ལ་དད་པ་གྱིས་ཟེར་འོང་གི་ཡོད། ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ཡང་བོད་ཀྱི་མཁས་པ་ཡིན་ན་ཐམས་ཅད་མཁྱེན་པ་ཡིན་པས་ཁྱབ་ཟེར་ཡ་ཅན་གྱི་ལབ་གི་ཡོད། ད་ངས་ནི་དེ་རིང་ཡང་视频ཅིག་མཐོང་བྱུང་། ད视频དེ་མཐོང་ཚར་དེ་ཡང་གད་མོ་ཤོར་ཡ་འདྲ་པོ་ཅིག་རེད། སྤྱིར་བཏང་ཁ་རྩང་ཉི་མ་ཁ་ཤས་སྔོན་ལ་ཧི་མ་ལ་ཡ་གི་ཕྲེང་བ་རིག་གནས་ཟེར་ཡ་ཚོགས་འདུ་ཅིག་ཚོགས། ཨ་ནི་དེའི་ནང་ལ་ཇོ་བོའི་ཞལ་གསེར་གྱི་ཕྲེང་བ་བཟོས་ཡོད་རེད། གཅིག་རེད་གཉིས་རེད་མང་པོ་ཅིག་ལབ་བསྡད་ཀྱི་འདུག་མི་ཚོ་གི་ཡང་དེ་བརྙན་འཕྲིན་འདྲ་པོ་དེ་ང་ས་གཏོང་ལ་ཁྱོད་རང་གི་ལྟ་ཚུལ་ཅི་ཡོད་བསམ་ཚུལ་ཅི་ཡོད་ཟེར་སྐད་ཆ་མང་པོ་ཅིག་དྲིས་བྱུང་། ཨ་ནི་ང་ག་ག་བསམ་ཚུལ་ལྟ་ཚུལ་ག་ག་མི་འདུག་ལན་མ་རྒྱག་དེའི་སྐོར་ག་ག་ལབ་མེད། དངོས་གནས་བཤད་ན་དེ་ཚོང་ནི་ཚོང་རེད། ཁོ་ཚོ་ཇོ་བོའི་ཞལ་གསེར་གྱི་མ་ཤོག་ཨ་ནི་དེ་བཟོ་ག་ན་ང་ཚོ་ཕྲེང་བ་བཟོ་ན་འགྲིག་གི་རེད། ཕྲེང་བ་བྱས་ཨ་ནི་དེ་བྱས་ན་གཙོ་བོ་ཚོང་རེད། ཨ་ནི་ཞལ་གསེར་གྱི་ཕྲེང་བ་ཟེར་ན་ཁོ་གསེར་གྱི་རིན་ཐང་ཅི་ཡོད་རེད། བྱིན་རླབས་ཀྱི་རིན་ཐང་ཅི་ཡོད་རེད། དད་པ་ཡིན་མཁན་ཡིན་ན། དད་པ་མེད་མཁན་ང་འདྲ་པོ་ཡིན་ན་དོ་ད་དེ་གི་ག་རེ་ཡིན་ན་ཁྱད་པར་ཡོད་མ་རེད། དེ་ཅི་འདུག་དེ་ཡག་པོ་རེད་དྲན་བྱུང་། ཡིན་ན་ཡང་ད་དེ་དྲིལ་བསྒྲགས་དེ་རྒྱ་སྐད་ཀྱི་སྟེང་ནས་བཤད་ན་ཡག་པོ་ཡོད་རེད་དྲན་བྱུང་། ག་རེ་ཟེར་ན་ང་ཚོ་ཡི་མི་ཁུ་རིགས་མ་གཏོགས་འདྲ་ཚོང་དེ་ནང་རྐྱང་རྐྱང་མ་གཏོགས་ང་ཚོ་ཕྱིར་འགྲོ་ཐུབ་ཀྱི་མི་འདུག་བ། བྱས་ཙང་ནི་ཡང་བོད་པ་དཔལ་འབྱོར་ཡིན་མཁན་དང་དད་པ་ཡིན་མཁན་གྱི་མ་གཏོགས་ཉོ་གི་མ་རེད། བྱས་ཙང་རྒྱ་སྐད་བྱས་ན་དེང་སང་རྒྱ་ཆོས་ལ་དད་པ་བྱེད་མཁན་མང་པོ་རེད། ཨ་ནི་དཔལ་འབྱོར་ཡིན་མཁན་མང་པོ་རེད། དེ་ཡག་རྒྱ་སྐད་ཀྱི་སྟེང་དྲིལ་བསྒྲགས་བྱས་ན་ཡག་པོ་ཡོད་ས་རེད་དྲན་བྱུང་། དེ་མ་གཏོགས་ང་བསམ་ཚུལ་ག་གེ་མ་བྱུང་། ཡང་དེ་རིང་ཡང་ཧི་མ་ལ་ཡའི་ཕྲེང་བ་སྐོར་ལ་གསར་འགྱུར་བཀོད་མཁན་དེ་ཚོ་ཡིན་ས་རེད། ཨ་ནི་ཡང་བོད་ཀྱི་མཁས་པ་ཟེར་ཡ་དེ་ཚོ་ལ་སྐད་ཆ་དྲིས་ཡོང་གི་འདུག་བ། སྤྱིར་བཏང་མཁས་པ་ནི་མཁས་པ་རེད། མཁས་པ་གིས་ག་རེ་ཡིན་ན་བཤད་ཆོག་གི་རེད་དེ། ཡང་ཕྲེང་བ་གི་སྐོར་ལ་ཁོ་རང་ཕྲེང་བ་སྐོར་ལ་ཤེས་མཁན་གྱི་མ་གཏོགས་མཁས་པ་ཐམས་ཅད་མཁྱེན་པ་མ་རེད་པ། འཛམ་བུ་གླིང་མཁས་པ་ལ་专家ཟེར་ཡ་ཅིག་ཡོད་རེད། ཆེད་དུ་མཁས་པ། ཆེད་རམས་པ། ཆེད་མཁས་པ་ཟེར་ཡ། ད་དེ་ག་ས་ག་ལ་ལ་ཨ་ནི་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། མ་གཏོགས་གནའ་སྔ་མོ་ང་ཚོ་བོད་ཀྱི་ཐམས་ཅད་མཁྱེན་པ་ཟེར་གི་ཡོད་རེད། ཐམས་ཅད་མཁྱེན་པ་ཡིན་ན། འཛམ་གླིང་གི་འགྲོ་སྟངས་བྱས་ན་སློབ་གྲྭ་ཆེན་མོ་དེ་ཚོ་གི་ཐམས་ཅད་མཁྱེན་པ་ཡིན་ན་ཕལ་ཆེར་ཡོན་ཏན་མེད་པ་འདྲ་པོ་ཞིག་བརྩི་ཡོང་གི་རེད། དེ་བཞིན་དུ་ཨ་ནི་གད་མོ་ཤོར་ཡ་ཅིག་ག་ཟེར་ན་དང་ལོ་ཡང་དེ་བྱེད་ཀྱི་འདུག་ པེ་ཅིན་ང་ཚོ་སྤྱི་ཚོགས་ཚན་རིག་ཁང་གི་གེ་སར་ཞིབ་འཇུག་ཁང་གི་专家ལ་ད་སྙན་ཞུ་ཡང་དེ་འདྲ་བོ་ལ་སྐད་ཆ་དྲི་གི་འདུག་བ། ཁྱོད་རང་གི་གེ་སར་ཞིབ་འཇུག་ཐད་ནས་ཨ་ནི་ཕྲེང་བ་གི་རིག་གནས་སྐོར་ལ་ག་འདྲ་ཡོད་རེད་ཟེར་སྐད་ཆ་ཞིག་དྲི་གི་འདུག་ཨ་ནི་ཁོས་ཡིན་ཆོག་ཆོག་ཅིག་ལ་ལན་བརྒྱབ་ནས། ད་གེ་སར་ཞིབ་འཇུག་གི་སྟེང་ལ་བྱས་ན་ང་ཚོ་ཕྲེང་བ་འདི་ལ་རིམ་པ་གཉིས་འདྲ་པོ་ཅིག་བཟོ་ཆོག་གི་འདུག་ཟེར་ལན་བརྒྱབ་གི། ཨ་ནི་ང་ཧ་འདྲ་པོ་ཅིག་ལས་བརྩིས་བྱུང་། ཨ་ནི་གེ་སར་ཞིབ་འཇུག་ཟེར་ཡ་དེ་དངོས་གནས་བྱས་ན་ཁོ་རྩོམ་རིག་གི་རེད། རྒྱ་སྐད་ན་文学། རྩོམ་རིག་ཞིབ་འཇུག་རེད། དེ་ལས་ད་རྟོག་བཟོ་གི་སྒྲུང་དེ་ཚོ་ཞིབ་འཇུག་རེད། ཕྲེང་བ་ཟེར་གྱི་དེ་དངོས་པོ་ཞིབ་འཇུག་རེད་པ། 物质研究རེད། དེ་གཉིས་ལམ་ཁ་ཁ་ཁ་རེད། རྒྱ་སྐད་ན་学科ཟེར་ཡ་དེ་ཁ་ཁ་རེད། 跨学科ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད། དེ་བྱས་ཡོང་དུས་ཨ་ནི་ལས་སླ་པོ་འདྲ་པོ་ཅིག་གི་ལན་བརྒྱབ་ཡོང་དུས་ལན་བརྒྱབ་ཡོང་དུས་ནི་དམ་བཅའ་གཉིས་པ་ཆགས་འདྲ་ཆགས་ཡོང་གི་རེད་པ། བྱས་ཙང་ཨ་ནི་གེ་སར་ཞིབ་འཇུག་གི་ང་གེ་སར་རེད། ཡིན་ནའང་ཕྲེང་བ་ལ་དགའ་པོ་ཡོད་ན་ཡང་ཨ་ནི་ཕྲེང་བའི་སྐོར་ལ་འདི་དེ་ཟེར་ལ་ཐག་བཅད་ལ་བཤད་ཡ་དེར། གེ་སར་གྱི་སྒྲུང་གི་ནང་ལ་ཁོ་སྒྲུང་ཡིན་ན་ཡང་གྲི་འདྲ་པོ་མདུང་འདྲ་པོ་མདའ་འདྲ་པོ་གཞུ་འདྲ་པོ་དེ་ཚོ་གི་སྐོར་ལ་ཨ་ནི་རྟོག་བཟོ་གི་སྟེང་ལ་འདྲ་མི་འདྲ་ལབ་པ་ཡོད་པ་རེད། དེ་ཚོ་སྐོར་ལ་དེ་ཚོ་གི་བཤད་ན་འགྲིག་གི་རེད། རིག་གནས་སྐོར་རེད་པ། ཕྲེང་བ་སྐོར་ལ་ནི་ངས་ནི་གོ་མ་མྱོང་། མཐོང་མ་མྱོང་། གེ་སར་གྱི་སྒྲུང་པོ་ཏི་20ཡས་མས་ཀྱི་ཀློག་མྱོང་། པོ་ཏི་20གྱི་དཔེ་བཤུས་མྱོང་། རིག་གནས་གསར་བརྗེའི་སྐབས་ལ་དེ་གེ་སར་སྒྲུང་གི་ནང་གི་ཕྲེང་བ་བཤད་དགོས་པའི་གི་ཕྲེང་བ་རིག་གནས་ཟེར་ཡ་ཞིག་མཐོང་མ་མྱོང་། དེ་ཚར་བ་དང་ཡང་དེ་ཚོ་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཡང་ཅིག་གཏོང་ཡོང་གི་འདུག་ཟེར་དུས། ད་སྨན་པ་མཁས་པ་ཅིག་གིས་ཡང་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་པོ་གི་ཨ་ནི་སློབ་དཔོན་ཆེན་པོ་འབུམ་རམས་པ་ཡིན་ས་རེད། མཛེས་མ་ཅིག་གིས་ཡང་ཅིག་བཤད་འདུག་ཡང་ང་ཚོ་ཕྲེང་བ་རིག་གནས་སྐོར་ཟེར་ལབ་ཡོང་གི་འདུག་དེ་ནི་ང་ཧང་སོང་ཞིག་ད་医学专家ཡིན་ཆོག་གི་རེད། 文学专家ཡིན་ཆོག་གི་རེད། ཕྲེང་བ专家ཡེད་ཆོག་གི་རེད། མི་ཆོག་ལ་མ་རེད། ཕྲེང་བ་ཞིབ་འཇུག་བྱེད་ཆོག་གི་རེད། ཕྲེང་བ་ལ་ཆེད་མཁས་པ་ཡེད་ཆོག་རེད། ཕྲེང་བ专家ཡེད་ཆོག་གི་རེད་དེ། སྦྱོང་སྐྱེ་བ་མ་གི་པ་ད་ལྟ་ཨ་ནི་གསོ་བ་རིག་པ་གི་医学专家གི་ཕྲེང་བ་གི་བཤད་འདྲ་པོ་འདུག་སྒྲུང་གི་མཁས་པ་གི་ཕྲེང་བ་བཤད་བསྡད་པ་ཞིག་འདུག་ད་རུང་བཤད་སྟངས་ལ་ཡང་དངོས་གནས་ཆོས་ཉིད་རིག་པ་专业གི་སྟེང་ནས་སྐད་ཆ་བཤད་སྟངས་འདྲ་པོ་ཅིག་ལབ་ཡོང་གི་འདུག་བ། ང་གད་མོ་འདྲ་པོ་ཤོར་ཞིག་ད་དངོས་གནས་ང་ཚོ་བོད་ཟེར་ཡ་དེ་མ་འདྲ་པ་ཅིག་འཛམ་བུ་གླིང་ལ་མི་ཚེ་ཚང་མ་དེ་ང་ཚོ་བོད་ལ་རེད་ཤག་ཨ་ནི་བོད་ཀྱི་མཁས་པ་ལ་བོད་ལ专家མེད་པ་འདྲ། བོད་ཀྱི་མཁས་པ་ལ་དེ་ལ专家ཟེར་གྱི་མེད་པ་འདྲ། མཐོང་ཆེན་ཅིག་མ་ཡིན་ས་རེད། བྱས་ཙང་དེ་རིང་ངས་ཡང་བོད་ཀྱི་ཨ་ནི་གེ་སར་རིག་གནས་ད་དངོས་གནས་བྱས་ན་གེ་སར专家དང་医学专家དེ་གཉིས་ཆེད་མཁས་པ་མ་ཡིན་པ་མཐོང་ཆེན་བྱེད་པ་གི་སྨན་པ་གཅིག་མཐོང་ཆེན་བྱེད་པ་གི་གེ་སར་གི་ཨ་ནི་སྒྲུང་པ་གཅིག་དེ་འདྲ་ཅིག་མཐོང་བྱུང་ཟེར་དེ་ཡིན། ད་ཡང་མིན་ན་ནི་དེང་སང་མ་ཚད་བོད་ཀྱི་བླ་མ་རེད། སྨན་པ་རེད། ཨ་ནི་མཁས་པ་དེ་ཚོ་གི་ག་རེ་ཟེར་གི་རེད། ད་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་པོ་ཅིག་ག་རེ་ཡིན་ན་ལན་རྒྱག་ཆོག་ཆོག་ཅིག་བཤད་བསྡད་ཀྱི་འདུག་བ། འོ་དེ་ཅིག་ཏུ་དངོས་གནས་བྱས་ན་འཇིག་རྟེན་གྱི་འགྲོ་སྟངས། སྤྱི་ཚོགས་ཀྱི་འགྲོ་སྟངས། དེང་རབས་ཀྱི་འགྲོ་སྟངས་ཀྱི་ནི་འགྲོ་གི་མི་འདུག་ང་ཚོ་མཁས་པ་ཡིན་ཟེར་མཁན་འདི་ཚོ་ཡང་ན་ནི་མེད་ན་ནི་ང་སྨྱོ་བསྡད་ཡོད་ས་རེད། ཡང་མིན་ན་ནི་བོད་ཀྱི་མཁས་པ་འདི་ཚོ་སྨྱོ་བསྡད་ཡོད་ས་རེད་མ་གཏོགས། ད་ནི་མི་ད་དགུ་ད་ཚང་མ་ཚོ་བོད་ལ་ལྟ་གི་འདུག་འོ་ཡ། བོད་ཀྱི་མཁས་པ་ཡིན་ན་ད་མཐོང་ཆེན་བྱེད་པ་ཡིན་པས་ཁྱབ་ཟེར་འདྲ་པོ་ཅིག་ཡིན་ས་རེད་བསམ་ལ་བསམ་བློ་ཅིག་འཁོར་བྱུང་། འོ་ངས་དེ་རིང་ཞུ་ཡ་དེ་དེ་ཡིན། ད་དེ་རིང་སྔ་རོལ་ལ་ངས་རྡོ་བྲག་གི་ལོགས་ལ་བླ་མ་རང་བཞིན་དེ་ཡང་མ་སྲིད་པ་འདྲ་པོ་ཅིག་ང་རང་གིས་མཐོང་། ཕྱི་རོལ་ལ་ཡང་ག་རེ་མཐོང་ཟེར་དུས། འོ་ད་བོད་ཀྱི་སྨན་པ་གི་ཕྲེང་བ་བཤད་མཁན་འདྲ་པོ་དང་། སྒྲུང་པ་གི་ཕྲེང་བ་བཤད་མཁན་འདྲ་པོ་ཚང་མ་ཡང་ཕྲེང་བ་གི专家ཆགས་ཤག་འོ་ད་དེ་འདྲ་རེད་གོ། མི་ད་དགུ་ད་ཚང་མ་བོད་ལ་ལྟ་གི་འདུག་བཀྲ་ཤིས་བདེ་ལེགས། ཆེ། ཨོ་བཀྲ་ཤིས་བདེ་ལེགས། ད་ཡང་ངས་དྲ་ཐོག་ལ་ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་མཁན་གྱི་དྲ་འབུ་ཅིག་གི་སྐད་ཆ་བཤད་དགོས་པ་ཞིག་མཐོང་བྱུང་། ཕལ་ཆེར་ཡང་བླ་ལོག་གྲྭ་ལོག་ཅིག་ཡིན་པ་འདྲ། སྐད་ཆ་བཤད་སྟངས་བལྟས་ན། དགེ་བཤེས་སློབ་མ་ཚར་གཅོད་ཀྱི་དངོས་གནས་ཁོང་གི་གནས་ལུགས་དང་མཐུན་པ། སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ། དེང་དུས་ཚན་རིག་གི་ལྟ་བ་དང་མཐུན་པ། བདེན་པ་བདེན་ཐོག་ཅིག་ལ་བཤད། ཨ་ནི་གཟན་ཁམས་དག་དེ་ཚོ་ཡག་ཐག་ཆོད་ཅིག་གནང་འགྲོ་བསྡད་དུས། ད་སྐྱེ་བ་ཕྱི་མ་ཟེར་ཡ་དེ་ཡོད་པ་ལ་ཡོད་པ་སྒྲུབ་བྱེད་ཀྱི་ཁུངས་དང་ལུང་དང་རྒྱུ་མཚན་དེ་ཚོ་ལས་སླ་པོ་རྙེད་ཀྱི་མི་འདུག་ད་ཅེས་གསུངས་ཡོད་རེད། ད་ཁོ་ཚོ་སྐད་ཟེར་འདུག་ཁོ་ལས་སྐྱེ་བ་ཕྱི་མ་མེད་ཟེར་ན་ནི་ཁོ་རང་གི་གཟན་ཁང་དེ་གན་འདྲ་ག་རེ་རེད། དཀའ་ལས་རེད། ཕར་ཕེབས་མི་དགོས། སྤྱི་གྲངས་འདྲ་པོ་ཅིག་གན་ལ་འགྲོ་མི་འདུག་ཟེར་བ་དེ་ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་པའི་གི་རྟགས་མཚན་དེ་རེད། གཟན་ཁང་གན་རྒྱུ་དེ་ སྐྱེ་བ་ཕྱི་མ་གི་ཆེད་དུ་གྱོན་གྱི་ཡོད་མ་རེད། ཟས་ཁང་དུ་གོས་རེད་བ། ང་ཚོ་གི་གོས་གྱོན་ཟ་མ་ཟ་རྒྱུ་དེ་སྐྱེ་བ་ཕྱི་མ་གི་ཆེད་དུ་མ་རེད་བ། ཨོ། ཚེ་འདི་གི་འཚོ་བ་ཡང་དག་པ་ཅིག་སྐྱེལ་བའི་ཆེད་དུ་གོས་གྱོན་ཟས་ཟ་འགྲོ་གི་ཡོད་རེད། བླ་མ་ཚོ་གི་ཡང་གཟིམ་ཁང་དུ་གྱོན་རྒྱུ་དེ་ང་ཚོ་དང་མ་འདྲ་བ་ཅིག་ག་རེ་རེད་ཟེར་ན། འཇིག་རྟེན་གྱི་འཚོ་བ་གི་ནང་ལ། བདེན་པ་བདེན་ཐོག་བྱེད། ལས་རྒྱུ་འབྲས་སྲུང་། བཀའ་གདམས་པ་སྲུང་། མི་ཡག་པོ་ཅིག་བཟོ་གི་ཡིན་ད། འཇིག་རྟེན་འདི་ལ་མི་ཡག་པོ་ཅིག་གི་རྣམ་པ་གི་སྟེང་ནས་འཚོ་བ་སྐྱེལ་གི་ཡིན་ཟེར་ལ། དེའི་ཆེད་དུ་ལ་གཟིམ་ཁང་དུ་གྱོན་པ་རེད་མ་གཏོགས། སྐྱེ་བ་ཕྱི་མ་གི་ཆེད་དུ་ལ་གཟིམ་ཁང་དུ་གྱོན་པ་མ་རེད་མ་གཏོགས། སྐྱེ་བ་ཕྱི་མ་གཅིག་པུ་ཡིན་ན་ཤི་རན་ཁ་གཟིམ་ཁང་དུ་གྱོན་ད་ནི་མ་ཤི་ག་ན་འགྲིག་གི་རེད་བ། བྱས་ཙང་མ་གཞི་དྲ་འབུ་ནང་ལ་ཀླད་པ་ནང་ལ་རྩ་གཅིག་མ་གཏོགས་ཡོད་མ་རེད། ཨ་ནི་སྐད་ཆ་བདེན་པ་བདེན་ཐོག་གསུང་ཡ་ཁོང་གིས་སྐྱེ་བ་སྔ་མ་དང་ཕྱི་མ་ཟེར་མང་པོ་བཤད་དེ། དེ་ང་ཚོ་སྒྲུང་རེད། སྒྲུང་དེ་ལ་ཡོད་པ་དངོས་སུ་སྒྲུབ་བྱེད་ཅིག་སྒྲུབ་གི་ན་ཁྱེད་ཚོ་གི་ཁུངས་ལུང་རྒྱུ་མཚན་རྙེད་གི་མི་འདུག་གསུང་གི་ཡོད་རེད། དེ་ང་ཚོ་བོད་མི་མང་མགོ་སྐོར་གཏོང་གི་ཡོད་མ་རེད། སེམས་ཅན་ཐམས་ཅད་མགོ་སྐོར་གཏོང་གི་ཡོད་མ་རེད། སེམས་ཅན་ཐམས་ཅད་མགོ་སྐོར་གཏོང་རྒྱུ་དེ་སངས་རྒྱས་ཀྱི་བཀའ་དང་འགལ་བསྡད་ཡོད་རེད། རྒྱ་ཡི་དགོངས་པ་དང་འགལ་བསྡད་ཡོད་རེད། དེ་ཁྱོད་རང་གི་ཟེར་སྟངས་བྱས་ན་དེང་སང་ང་ཚོ་བོད་ནང་གི་བླ་མ་འདི་ཚོ་གི་ནང་ལ་ཨ་ནི་གཏེར་རྫུན་མ་ལེན་མཁན། ནམ་མཁའ་ནས་གཏེར་ལེན་མཁན། ཆུ་གི་ནང་གཏེར་ལེན་མཁན། དེ་ནི་སྐྱག་རྫུན་བཤད་མཁན། ལུང་བསྟན་བཤད་མཁན། དམྱལ་བ་ནང་ལ་སྐྱེ་གི་འདུག་བདེ་བ་ཅན་ལ་བསུ་གི་འདུག་བླ་མ་སུ་གཅིག་ནམ་མཁའ་ལ་འཕུར་ཟེར་རེད་ཟེར། འཇིག་རྟེན་སྲིད་པའི་ཁམས་ལ་ཡོང་མ་མྱོང་ཟེར་བཤད་འགྲོ་འདུག་མཁན་དེ་ཚོ་གཟིམ་ཁང་གྱོན་འགྲོ་བསྡད་ཀྱི་འདུག་བ། ཨ་ནི་ཁོ་ཚོ་གི་གཟིམ་ཁང་དེ་མ་གྱོན་ཁྲམ་པ་གི་གྱོན་འདྲ་ཅིག་གི་གྱོན་ལ་འགྲོ་མི་འདོད་པའི་རྒྱུ་མཚན་ག་རེ་གཅིག་པ་རེད་བ། ཅི་ཟེར་ན་ཁྱོད་རང་དེ་རེད། ཀླད་པ་ནང་ལ་ཡོན་ཏན་མེད་མཁན། ཕལ་ཆེར་འདི་སྐད་ཆ་བཤད་མཁན་དེ་གྲྭ་པ་གྲྭ་ལོག་ཡིན། གཟིམ་ཁང་གྱོན་འགྲོ་དོན་གྱི་རྐྱེན་ས་རེད། ཁྱོད་ཚོ་གི་གཟིམ་ཁང་གྱོན། ཨ་ནི་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་ཡོད་རེད། རྡུང་ཐུབ་ན་ཕ་མགོ་ཡིན་ཀྱང་རྡུང་། བསྐོར་ཐུབ་ན་བླ་མའི་མགོ་ཡང་བསྐོར་ཟེར་ཡ་ཅིག་དེ་བྱས་འགྲོ་འདུག་མཁན་དེ་མང་ཆེ་བ་གཟིམ་ཁང་གྱོན་ལ་འགྲོ་འདུག་མཁན་རེད་འདུག་བ། རྒྱ་མགོ་དེ་བསྐོར། བོད་མགོ་དེ་བསྐོར། ཕོ་མགོ་དེ་བསྐོར། མོ་མགོ་དེ་བསྐོར་འགྲོ་བསྡད་དེ། ད་བླ་མ་ཡག་པོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ། སྐྱག་རྫུན་མི་བཤད་མཁན། ལས་རྒྱུ་འབྲས་སྲུང་མཁན། བཀའ་གདམས་པ་སྲུང་མཁན། ཁྲིད་སྒྲིག་ལམ་སྲུང་མཁན་གྱི་བླ་མ་ཞིག་ཟེར་འདུག་ཨ་ནི་ཁྱོད་རང་ཚོ་དགའ་གི་ཡོད་མ་རེད། གོ་ཡོད་མ་རེད། ས་སྐྱ་པཎ་ཆེན་གྱིས་དུད་འགྲོ་ཡིན་ཡང་རིགས་མཐུན་ན། ཆོས་ཀྱི་དོན་ནི་མི་གནས་སམ་ཟེར་གྱི་ཡོད་རེད། འོ་དེ་གསུང་དགོས་པ་ནང་བཞིན་གྱི་བླ་མ་ཡག་པོ་དེ་ཚོ་ཁྱེད་ཚོ་གི་ང་ཚོ་ལ་མཐུན་གྱི་ཡོད་མ་རེད། ལྟ་བ་མཐུན་གྱི་ཡོད་མ་རེད། ཡོན་ཏན་མཐུན་གྱི་ཡོད་མ་རེད། དེང་སང་ང་ཚོ་དེ་ཅིག་ཟེར་བསྡད་མཁན་དེ་ཚོ་ཡོན་ཏན་མེད་མཁན། མགོ་སྐོར་གཏོང་མཁན། ད་མང་ཆེ་བ་དེ་བླ་ལོག་གྲྭ་ལོག་དེ་ཚོ་བརྒྱ་ཆ་70་80་དེ་རེད་འདུག་བ། ཁ་བཟུང་ལ་མ་རེད། དགེ་བཤེས་སློབ་མ་ཚར་གཅིག་དང་བེར་དགེ་རྒན་འདྲ་པོ་གདོང་བརྟན་པོ་འདྲ་པོ་ཁོ་ཚོ་གིས་གནས་ལུགས་དང་མཐུན་པ། ཁྲིམས་ལུགས་དང་མཐུན་པ། ཨ་ནི་མི་མང་ལ་ཕན་ཐོགས་ཀྱི་ལག་འདི་ད་དགའ་གི་ཡོད་མ་རེད། འོ་བྱས་ཙང་ང་ཚོ་དྲ་འབུ་ཀླད་པ་ནང་ལ་རྩ་གཅིག་མ་གཏོགས་མེད་མཁན་འདི་ཚོ་གིས་དགེ་བཤེས་སློབ་མ་ཚར་གཅིག་གིས་ཨ་ནི་ཁོ་ཚེ་ཕྱི་མ་མེད་ན་གཟིམ་ཁང་དེ་ག་རེ་གྱོན་བསྡད་པ་ཡིན་ན་བེད་མི་དགོས་ཟེར། གཟིམ་ཁང་གྱོན་རྒྱུ་དེ་ཡོང་ཆ་ལ་འོ་ཚེ་ཕྱི་མ་གི་ཆེད་དུ་མ་རེད། ཚེ་འདི་ལ་བཀའ་གདམས་པ་སྲུང་། ལས་རྒྱུ་འབྲས་སྲུང་། མི་ཡག་པོ་ཅིག་བཟོ་གི་ཡིན་ཟེར་བ་མཚན་གཞི་དུ་ལ་གཟིམ་ཁང་གྱོན་ལ་འགྲོ་གི་ཡོད་པ་རེད། འཚོ་བ་ཡང་དག་པ་ཅིག་བྱེད། རྐུན་མ་ཁྲམ་པ་མགོ་གཡོག་མགོ་སྐོར་བྱེད་མཁན་མི་བྱེད་པ། འོ། དེ་གི་བྱ་བ་ངན་པ་ཐམས་ཅད་སྲུང་བའི་ཆེད་དུ་གཟིམ་ཁང་གྱོན་གྱི་ཡོད་པ་རེད་ཟེར་ཡ་དེ་ཡིན། ཡིན་ཙང་ཡང་ཁོ་ཚོ་གི་གྱོན་སྟངས་དང་ཁྱོད་རང་ཚོ་གྱོན་སྟངས་འགྲོ་གི་མི་འདུག་བ། ཁོ་གི་གྱོན་ན་ཧ་ལམ་མ་ཟེར་ན་ང་ཚོ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ་ཧ་ལམ་འདྲ་པོ་ཅིག་ད་བོད་མི་ས་ཅིག་ཡོད་རེད་མ་གཏོགས། ཁྱོད་རང་ཚོ་གི་ཨ་ནི་བླ་གོས་ཅིག་གྱོན་གཟིམ་ཁང་ཅིག་གྱོན་ན་ཡང་ཕོ་ཡིན་དང་མོ་ཡིན་མི་ཤེས་མཁན། རྒད་པོ་ཡིན་དང་རྒན་མོ་ཡིན་མི་ཤེས་མཁན་ཅིག་སྐུ་འགྲོ་བསྡད་ཡ་དེ་དངོས་གནས་བཤད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ནང་ལ་མཐུན་པའི་གི་གོས་སྣེ་གཅིག་གྱོན་མཁན་མཐོང་ཡ་མི་འདུག་ཟེར་ཡ། Thanks for watching.